ཨོ་ལགས། དེ་ནས་མེ་རི་དེ་ཡང་མདང་སྟེང་དེའི་ནང་ན་དྲི་བ་ཟིག་དྲིས་ཡོད་ཐལ། དེ་གཅིག་པ་གཅིག་རྐྱང་རེད་འདི་དག་ད་དཔེར་ན་འདི་ལྟ་བུ་ཟིག་ཡིན་པའི་དབང་དུ་བཏང་ན། འདི་ཡང་རི་མོ་གཉིས་ཡོད་བཏང་ན་བདེ་ནི་རེད། འདི་གསུམ་གི་མ་ར་གཅིག་ནི་ནས་ན་འདི་རེད། འདི་ན་གཅིག་ཡོད་རྒྱུ་འདི་གསུམ་ན་ནི། དེ་ཁོ་རང་འདི་མོ་ཟིག་གི་གཉིས་ལོག་འགྲོ་གི་རེད། དེའི་སྐབས་སུ་འདི་འོག་མ་བོ་འདི་བཏང་ན་ཚོན་དམར་པོ་ཟིག་རྒྱག་ཨོ་མ་རེད། ཚོན་འདི་ལ་ལི་ཁྲི་རྒྱག་དགོས་གི་རེད། ཚོན་ལི་ཁྲི་ཟིག་ག་ཙིག་ཟིག་རྒྱག་དེ་གི་དེའི་སྟེང་ང་ད་འདི་ན་མཉམ་འཇོག་ཡེད་རྒྱུ་གཅིག་ཡོད་ནི་རེད། འདིའི་སྐབས་སུ་ཁྱེད་རྣམ་པ་ཚང་མས་མཉམ་འཇོག་ཡེད་དགོས་རྒྱུ་ཟིག་ག་འདི་སི་ར་བྲིས་ཡོང་ང་། འདི་ན་ཉེ་བོ་གི་ན། འོ་ད་འདི་ཐོ་ཚན་གཅིག་གི་རྣམ་པ་རེད། ཐོ་ཚན་གི་རྣམ་གྲངས་དེའི་བར་དུ་ན། འདི་ན་སྣོན་རྟགས་བཟོ་ནོ་དེའི་གཅིག་ན་ན། ཁོ་རང་འདི་གཉིས་བར་ན་ཐོ་ཚན་གཅིག་ཡོང་གི་རེད། འདིའི་སྟེང་ནས་འདི་ཡིན་ཁ་ཟིག་ཡིན། འོ་རེད། ད་འདི་ན་ཟུར་མདའ་ཅན་ཟིག་འདི་ཟུར་གསུམ་མ་ཅན་ཟིག་མདའ་མགོ་ཅན་ཟིག་མ་ར་དགུ་རུ་རྒྱུ་ད་འདི་ཡོད་བཏང་ན་ཆོག་གི། འདིའི་ཁྱད་ཆོས་ཆི་ཟིག་རེད་ཟེར་ན། ད་ཚོན་གཞན་པ་གི་བྲི་བའི་གནས་སྐབས་ན་ཁོ་རང་གི་རི་མོ་ཡོད་པ་དེའི་སྟེང་མ་གཏོགས་པ་གཞན་པའི་སྟེང་བྲི་ནི་མ་རེད། འདི་ལྟ་བུ་རེད། འདི་རེད། ད་འདིའི་སྟེང་དམར་པོ་བྲི་ཡོང་ན་ཚོན་གཞན་པའི་སྟེང་འགྱོ་ནི་མ་རེད། གལ་ཏེ་འདི་ལ་འདི་མེད་པའི་དབང་དུ་བཏང་ན་འདི་ལྟ་བུ་ཟིག་ཡིན་ནི་རེད། འདི་རེད། ཁིར་གི་ཆ་ཚང་ཟིག་སྟེང་དོན་འདུག་ནི་རེད། ད་འདིའི་སྟེང་བཞག་ནོ་རྐྱེན་གི། ཨོ་ད་ཁིར་གི་རི་མོ་ཡོད་པའི་དེའི་སྟེང་མི་གཞན་པའི་སྟེང་འགྱོ་ནི་མ་རེད། ད་འདི་ཕྱི་སོ་ན་བཅད་ཡོད་ནོ་དེ་འདིའི་ཁྱད་པར་གི་རེད། འདིའི་ཁྱད་པར་གི་རེད། གོང་མ་འདི་ན་ཡང་རི་མོ་གཅིག་ཡོད་ནོ་དེའི་ཁྱད་པར་གི་རེད། གོང་མ་འདི་ན་རི་མོ་གཅིག་ཡོད་གི་ན། འོ་འདིའི་ཁྱད་པར་གི་རེད། འདི་མེད་པར་བྱས་པ་ཡིན་ན། འདི་རེད། བཅད་དེ་ཡང་མི་འགྲོ་གི། འོ་ད་དེ་གི་དེ་འདིའི་སྟེང་ང་ད་མདང་སྐྱེ་གི་གཉིས་གི་འདི་ཁ་གི་ཡོང་ཡིན། འོ་འདི་མི་ཡི་ཆི་མ་ར་མདང་བཞག་ན། མྱི་ཁམས་གི་ལས་ཆེ་སྐབས་ཅིག་ཡིན། འདི་མདང་བཞག་ན། ད་ལྟ་ཡོང་གི་དེ་དེ་ལྟ་བུ་ཟིག་རེད་ལགས། འདི་དག་སྒྲུབ་བྱ་ཡོད་ན་ཚང་མ་ཆ་ཆེ་ག་མི་ནོག་དོན་གོང་མ་བོ་འདིའི་ཁྱད་པར་གི་རེད། འདི་མེད་པ་ཡིན་ན། འདིར་འདི་བཅད་ད་ཆ་ག་ཆ་ག་མི་རིགས་ཀྱི་ཡིན་འཇོག་གི། འདི་ཡོད་ནོ་རྐྱེན་གི་ཤི་སོ་རང་ཤི་གི་ཁུར་གི་བཅད་ཟིག་དོན་འདུག་ཡོད་གི། འོ་ད་དེ་མོ་ཟིག་རེད།